གླུ་ཨ་ལ་ལང་གི་ལེན་ལུགས་ཡིན་ན། ཐ་ལ་ངག་གི་འགུག་ལུགས་རེད། རྗེ་བཙུན་འཕགས་མ་སྒྲོལ་མ་མཁྱེན། ཡ་བྱིན་རླབས་དངོས་གྲུབ་སྩལ་དུ་རེ་གསོལ་ཡ། ས་འདི་ས་ངོ་མ་ཤེས་ན། གླིང་དཀར་སྐྱིད་པའི་འདི་ར་རེད། ང་འདྲའི་ང་ངོ་མ་ཤེས་ན། ཡ་འཛམ་གླིང་བུ་མོ་དང་རྩེ་རེ་དང་ཡ། གླིང་དཀར་སྟོད་པའི་དཔོན་པོ་ལ། སྐྱ་ལོ་སང་ཞིམ་འབྲུག་མོ་ཟེར། མཛེས་མོ་མ་བྱས་སྒྲོ་དཀར་ཡིན། ཡ་དྲང་བདེན་འདམ་སྙིགས་སིལ་མ་སོ་ཡིན་ཡ། དེ་རིང་བཀྲ་ཤིས་དུས་བཟང་ལ། གླིང་རྗེ་གེ་སར་ཉི་མ་ལ། བློན་ཚོགས་དཔའ་རྟུལ་སྐར་ཚོགས་བཀྲ། ཡ་དགའ་སྐྱིད་སྟོན་མོ་དཔལ་ལ་རེ་འཛོམས་ཡ། སོ་ཡ་ལ་སོ་ཟེར་ར་ཉི་མ་ལ་ལོ་ཅིག་ཤར་ནོ་འདི་ཡེ། སོ་ཡ་ལ་སོ་དགོང་ཨར་སྔོན་རང་གི་ཅི་ལ་ཅིག་རེད། སོ་ཡ་ལ་སོ་ཆར་སེ་མེ་རུ་ལོ་ཅིག་ཁེ་ནོ་འདི་ཡེ། སོ་ཡ་ལ་སོ་སྤང་མེ་ཏོག་རང་གི་ཅི་ལ་ཅིག་རེད། ང་རོ་ཡིན་ན་དེ་ཡིན་ཨ། འགོ་རང་ཉིད་ནས་འགོ་བརྩམ་དགོས་ཨ། ནང་ནས་ཡིན་ད་མིན་ད་སློབ་གྲྭ་ནང་ན་ཡོད་ན་མེད་ན་ཆོག་དེ་ནས་ང་རོ་གི་དེ་ཨོ་ང་བོད་མི་རིགས་ཟིག་ཡིན། འདི་ངི་ཁྱད་ཆོས་ཡིན། དེ་ནས་དེ་མ་ཡིན་ངི་སྐད་རིགས་འདི་ངི་ཁྱད་ཆོས་ཡིན། འཛམ་བུ་གླིང་གི་སྐད་རིགས་ནང་གི་བསྡུར་ན་ངི་སྐད་རིགས་འདི་ཨང་གྲངས་འདི་མོ་ཟིག་ཐོན་ད་ཡོད། དེ་ཡིན་ན་ངས་འདི་སྦྱང་དགོས་བསམ་རྒྱུ་ང་སེམས་ཤུགས་ཤིག་སེམས་ཐག་བཅད་ཡོད་རེད་བ། སྐད་རིགས་མང་པོ་ཤེས་ན་བཟང་མོ། རང་གི་ཕ་སྐད་ཤེས་ན་ངོ་ཚ་ཟེར་བ་དང་ངོ་ཚ་དེ་ཡིན་ད་མིན་ད་རང་རང་གི་དེ་ངོ་གནོང་དགོས་རྒྱུ་ཟེར། ད་ངི་དཔེ་ལ་ན་ངི་བོད་གི་རྒྱ་སྐད་ཅིག་བཤད་སོང་ན་ངས་དེ་གཟི་བརྗིད་ཟིག་བརྩི་གི་མེད། ངས་ཡག་པོ་རེད་དྲ། ཡིན་ན་ར་རང་གི་ཕ་སྐད་མ་ཡིག་ཤེས་དགོས་བསམ་རྒྱུ་དེ། དེ་ནས་ད་རང་གི་བསམ་པ་དཀར་རོ་ཟིག་གི་མཚོན་བྱེད་གི་ད་ལག་སྐྱེས་ལྟ་བུ་རེད། ཚང་མ་ང་ཚོ་འདི་ནས་ལམ་ཁ་གཅིག་ནས་ཡང་འཛོམས་ནས་རེད་བ། དེ་ལས་དབང་ཟིག་རེད། དེ་ནས་ངས་ཚང་མ་མང་ལ་ཟིག་ལེན་རེད། རེད་རེད་རེད། ཨོ་འབྲུག་ལ་རི་སང་ས་དགུང་སྔོན་གནམ་ནས་བཅག་ཨོ་འཆར་ལ་རི་ས་མ་ འབབ་གི་ལྟས་